ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གཟའ་འཁོར་སྔོན་མ་རྒྱ་ནག་གི་སྲིད་བློན་ཟུར་པ་ལི་ཁེ་ཆང་གློ་བུར་དུ་འདས་གྲོངས་སོང་བའི་རྗེས། རྒྱ་ནག་མི་མང་ཚོས་རང་འགུལ་ཐོག་ནས་མྱ་ངན་དང་རྗེས་དྲན་གྱི་བྱེད་སྒོ་སྣ་ཚོགས་ཤིག་སྤེལ་བཞིན་ཡོད་འདུག་ཀྱང་། རྒྱ་ནག་གཞུང་གིས་མི་མང་གི་བྱེད་སྒོ་དེ་ཚོར་དེང་སྐབས་ཚོད་འཛིན་བྱེད་འགོ་ཚུགས་འདུག་དེ་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་གནད་དོན་དེ་ཚོའི་སྐོར་ལ་ཡང་གླེང་སློང་ཁག་ཅིག་ཞུ་གི་ཡིན། གཟའ་འཁོར་སྔོན་མའི་གཟའ་ལྷག་པའི་དགོང་དག་ཡིན་པ་ཡོད། རྒྱུན་དུ་འཁོར་ནས་བསྐྱར་ཞིབ་གསན་མཁན་ཅིག་གིས་ངོ་དེབ་ཐོག་ལ་ཡང་ང་ལ་ལན་ཐུང་ཐུང་ཞིག་བཏང་གནང་སོང་། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་འདས་གྲོངས་སོང་ཤག་ངས་སྐབས་དེ་དུས་ཡིད་ཁྱོན་ཆེ་མ་སོང་། ད་ཡིན་ནའི་དུས་ཚོད་ཐུང་ཐུང་ཕྱིན་པའི་རྗེས་ལ་ཡང་གསར་འགྱུར་བརྒྱུད་ལམ་ཆེ་དེ་ཚོས་གནས་ཚུལ་དེ་བདེན་པ་ཡིན་པའི་སྐོར་ལ་ཡང་གནས་ཚུལ་ངོ་སྤྲོད་བྱས་སོང་ང་། བྱས་རྗེས་ད་གང་ལྟར་ལི་ཁེ་ཆང་གློ་བུར་ཐོལ་རྒྱག་ལ་ཡང་འདས་གྲོངས་སོང་པའི་རྗེས་ལ་ཡང་རྒྱ་ནག་ཁྱོན་ཡོངས་དང་ཕྱི་ལོགས་ལ་ཡོད་པའི་རྒྱ་ནག་སྐོར་དོ་སྣང་བྱེད་མཁན་ཚང་མ་ལོ་ཧང་རེ་སངས་སོང་། ཧང་སང་ཡག་དེ་ཉི་མ་ཁ་ཤས་ཕྱིན་པའི་རྗེས་ལ་ད་དུང་མཇུག་སྒྲིལ་མི་འདུག་ག་རེ་ཟེར་ན། དངོས་གནས་འདས་གྲོངས་དེ་ག་འདྲས་སོང་ཡོད་མེད་དང་དེ་ཚོའི་སྐོར་ལ་ཡང་རྒྱ་ནག་གཞུང་གིས་ད་དུང་ཞིབ་ཕྲའི་གནས་ཚུལ་འདི་འགྲེལ་བཤད་བརྒྱབ་ཡོད་མ་རེད། ད་འདི་དང་དུས་མཚུངས་བྱས་ལི་ཁེ་ཆང་འདས་གྲོངས་སོང་པའི་རྗེས་ལ་ཡིན་ན། འདི་ནས་ལི་ཁེ་ཆང་དང་འབྲེལ་བ་ཡོད་མཁན། ལྷག་པར་དུ་ཡིན་ན་རྒྱ་ནག་ནང་ལོགས་འདི་ཡོད་རེད་ད། དཔོན་པོ་དེ་ཚོ་དཔོན་པོ་མཐོ་པོ་བྱས་ཚར་བའི་རྗེས་ལ་ཡང་ཁོ་ཚོའི་བསམ་ཚུལ་ག་འདྲས་ཡོད་མེད་དང་དེ་འདྲའི་སྐོར་ལ་དྲི་མཁན་ཞེ་པོ་ཉུང་ཉུང་རེད། ག་རེ་ཟེར་ན། རྒྱ་ནག་གཞུང་ནང་ཁུལ་ལ་ཡང་དཔོན་པོ་དང་ཐུག་འཕྲད་བྱེད་ཡག་གི་གོ་སྐབས་ཡོད་མཁན་མི་དེ་ཚོ་མང་ཆེ་ད་ད་དུང་གཞུང་ནང་ལོགས་བསྡད་ཡོད་ཙང་ཁོ་ཚོས་ཕྱི་ལ་ཡར་སྐད་བཤད་ནུས་ཀྱི་མ་རེད། ཡིན་ནའི་ལི་ཁེ་ཆང་དེ་སྐད་གྲགས་གོ་ཐོས་འདུག་པ། རྒྱ་ནག་ལ་ཡང་སློབ་གྲྭར་ཕྱིན། པེ་ཅིན་འདུག་པ། སློབ་གྲྭ་ངོ་ཤེས་པ་དང་ལས་རོགས་ངོ་ཤེས་པ་དེ་མང་པོ་ཅིག་དེར་གས་ཕྱི་རྒྱལ་སླེབས་བསྡད་ཡོད་ཙང་ཁོ་ཚོས་ལི་ཁེ་ཆང་སྐབས་དེའི་བསམ་བློ་བཏང་སྟངས་ག་འདྲས་ཡོད་མེད་དང་གཤིས་རྒྱུད་ག་འདྲས་ཡོད་མེད་སྐོར་ལ་ཡང་རྩོམ་མང་པོ་ཞིག་བྲིས་ཤག་འདི་ག་འདི་རྒྱ་ནག་ནང་ལོགས་ཀྱི་གནད་དོན་ལ་ཡང་ཉམས་ཞིབ་བྱེད་མཁན་རྒྱ་མི་འདི་ཁག་ཅིག་གིས་ལི་ཁེ་ཆང་འདས་གྲོངས་སོང་པ་འདིས་རྒྱ་ནག་ད་ལྟའི་ཆབ་སྲིད་གནས་སྟངས་ག་རེ་མཚོན་ཐུབ་ཀྱི་ཡོད་རེད། འདིས་རྒྱ་ནག་གི་ཆབ་སྲིད་ལ་ཡང་ཤུགས་རྐྱེན་ག་འདྲས་ཡོང་གི་རེད། འདི་འདྲའི་སྐོར་ལ་རྩོམ་མང་པོ་བྲིས་སོང་། བྱས་ཙང་ངས་ཀློག་པའི་རྩོམ་དེ་ཚོའི་ནང་ལོགས་ཀྱི་ནང་དོན་དེ་ཁག་ཅིག་བསྒྲུགས་བྱས་དེ་རིང་ངས་སྟེང་དེ་བགྲོ་གླེང་ཞིག་རོབ་ཙམ་ཞུས་ན་བསམ་བསམ་ར་བྱུང་། དང་པོ་དེ་ད་ལི་ཁེ་ཆང་གདེང་འཇོག་ག་འདྲ་བྱེད་དགོས་མེད་སྐོར་ལ་ཡང་རྩོམ་བྲིས་མཁན་མང་པོ་འདུག་ངས་ད་གིན་ཞུས་པ་ནང་བཞིན་མང་ཆེ་ཡིན་ན་80་གྲངས་འགོ་སྟོད་དོ་བ་འདི་རེད་ཤག་མི་ཤེས། དེ་རིང་ཁ་སང་ལི་ཁེ་ཆང་ག་རེ་བྱེད་ཀྱི་མེད་འདི་བྲིས་མཁན་དེ་ཧ་ལམ་མེད་པའི་བཟོ་འདུག་ལི་ཁེ་ཆང་རྒྱ་ནག་ལ་པེ་ཅིན་སློབ་གྲྭར་འགྲོ་ཡག་གི་དུས་ཚོད་དེ་ཡིན་ན་དམིགས་བསལ་ཞེ་པོ་ཅིག་རེད། རྒྱ་ནག་ནང་ལོགས་ལ་ཡང་རིག་གནས་གསར་བརྗེའི་སྐབས་དེ་ད་སློབ་གྲྭ་ཆེན་མོའི་ནང་ལོགས་སློབ་གྲྭར་མ་ཐུབ་བྱས། དེའི་སྐབས་དེ་ཡིན་ན་ཟུར་ཤིང་དམག་གི་སློབ་གྲྭ་ཆེན་མོ་ཟེར་བྱས་སློབ་གྲྭར་ཡིག་ཚད་འདི་བཅས་བཏང་མ་དགོས་བྱས་བྱས་བཟོ་པ་དང་ཞིང་པ་དང་འདི་སློབ་གྲྭ་ཆེན་མོའི་ནང་བསྡུ་གི་ཡོད་རེད་པ། བྱས་བྱས་ཞི་ཅིན་ཕིང་འདི་ཚོའི་ཁོངས་གཏོགས་རེད། ད་ལི་ཁེ་ཆང་ནས་བྱས་དུས་རབས་གསར་པ་ཞིག་སྒོ་ཕྱེ་བྱས་རིག་གནས་གསར་བརྗེ་མཇུག་སྒྲིལ། སློབ་གྲྭའི་ནང་ཡིག་ཚད་བཏང་། ཡིག་ཚད་མཐོ་ལོས་བྱས་བྱས་སློབ་གྲྭ་ཆེན་མོའི་ནང་བཅུག་ཡག་གི་ཐོག་མ་དེ་77ལོར་རེད། ལི་ཁེ་ཆང་འདིའི་ལོ་དེ་པེ་ཅིན་སློབ་གྲྭ་ཆེན་མོ་ད་དེའི་སྐབས་དེ་སློབ་གྲྭ་ཡག་ཤོས་དེ་རེད། འདི་ནང་ཚུད་པས་མ་ཟད། ཁོ་ཚོ་རྒྱུས་ཡོད་མཁན་མང་ཆེ་ཅིག་ཟེར་ཡ་བྱས་ན། ལི་ཁེ་ཆང་ཕ་གིའི་སློབ་གྲྭའི་ནང་ལོགས་ལ་ཡ། ད་པེ་ཅིན་སློབ་གྲྭའི་ནང་ལོགས་ལ་ཡ་སློབ་སྦྱོང་ཡག་ཤོས་དེ་ག་སླེབས་བསྡད་ཡོད་རེད། དེ་གའི་དཀྱིལ་ནས་ཁོ་རང་མངོན་གསལ་དོད་པོས་བསམ་བློ་གཏིང་ཟབ་ལོས་ཡིན་ནའི་རེད། སློབ་སྦྱོང་ཡག་ལོས་ཡིན་ནའི་རེད། དེ་ཚོ་ཞེ་དྲག་གི་གཟེངས་སུ་ཐོན་པ་བྱོས་ས་རེད། དོ་བ་སློབ་གྲྭའི་ནང་ལོགས་ལ་ཡ་སློབ་གྲྭ་གི་ཚོགས་པ་དང་གཞོན་ནུ་སྡེ་ཚོགས་ཟེར་མཁན་དེ་ད་རྒྱ་མི་དམར་ཤོག་གི་འདི་འགྲོ་སོང་བསྡད་ཡོད་རེད་པ། དེ་ཚོའི་ནང་ལོགས་ཀྱི་འགོ་ཁྲིད་ཅིག་ལམ་སང་མགྱོགས་པོ་ཆགས་ཡོད་ས་རེད། རྒྱ་ནག་གི་སློབ་གྲྭའི་ནང་འགྲོ་མྱོང་མཁན་ཚང་མ་ལོག་གིས་མཁྱེན་གྱི་རེད། སློབ་གྲྭའི་ནང་ལོགས་ལ་གཞོན་ནུ་སྡེ་ཚོགས་དང་སློབ་གྲྭ་གི་ཚོགས་པའི་འགོ་ཁྲིད་བྱེད་མཁན་ཚོ་བཤད་པའི་སྐབས་དེ་རྒྱུན་དུ་འཁོར་ནས་ང་ཚོ་མང་ཆེ་ཅིག་ཉམས་མྱོང་ནང་ལོགས་ལ་ཡ་སྤུ་གུ་ཕིག་པིག་དང་དཔལ་ལས་ཁྲིམས་ཡིག་དང་ཧུར་བརྩོན་ཅན་པ་འདི་སླེབས་འདུག་ར། ཡིན་ནའི་ལས་ཕལ་ཆེར་ལི་ཁེ་ཆང་འདི་འདྲ་ཡིན་ས་མ་རེད། ཁོ་རང་སྤྱིར་བཏང་བྱས་ན་མི་ཚང་མ་དང་མཐུན་པོ་བྱས། སློབ་སྦྱོང་དེ་ཚོ་ཡག་པོ་བྱས། སྐད་ཆ་དེ་ཚོ་བཤད་སྲོལ་དོད་པོ་བྱས། དགེ་རྒན་གྱིས་དགའ་པོ་བྱས། འདི་འདྲ་ཅིག་བྱས་བྱས་དཀྱིལ་དེ་ཡིན་ན་ཨ་ནི་སློབ་གྲྭ་འགོ་ཁྲིད་ཆགས་ཡག་གི་རྒྱུ་མཚན་དེ་འདི་མི་ཤེས། ཡང་ཁ་ཤས་མི་ཡ་མ་བླང་མཁན་ཞིམ་དེ་ཧུར་བརྩོན་ཅན་པ་འདི་ཡོད་པ་དེ་འདྲ་དེ་ཡིན་ས་མ་རེད། ཁོ་རང་རྒྱུས་ཡོད་མཁན་དེ་ཚོ་ལ་ཡ་བག་ཆགས་ཡག་པོ་ཞེ་པོ་ཞིག་འདུག་ད་ཡིན་ན་རྗེས་ལ་ཡ་1989འི་ལོར་སླེབས་པའི་སྐབས་རྒྱ་ནག་ནང་ལོགས་ལ་ཡ་ད་བསམ་བློ་སྤྱིར་བཏང་བྱས་པ་ཡིན་ན་གདམ་ག་བྱེད་ཡག་གི་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་ཆགས་པ་རེད། དམངས་གཙོའི་ལས་འགུལ་ཆེན་པོ་ཞིག་བྱུང་། དམངས་གཙོའི་ལས་འགུལ་དེ་ལ་ཡ་རྒྱ་ནག་གཞུང་གིས་མི་སེར་ཁྲག་སྦྱོར་བྱས་བྱས་དྲག་གནོན་བྱས་པའི་རྗེས་ལ་ཡ་ད་ལི་ཁེ་ཆང་ཁོ་རང་དང་མཉམ་དུ་ཡིན་རྒྱུ་རྩོམ་འབྲི་མཁན་ཚོ་མང་པོ་ཅིག་89འི་ལོ་ལ་ཡ་དྲག་གནོན་བྱས་པའི་རྗེས་ལ་ཡ་གཞུང་གི་ལས་ཁུངས་ནས་དགོངས་པ་ཞུས་བྱས་ཁ་ཤས་ཚོང་རྒྱག་ག་འགྲོ་ཡ་དང་ཁ་ཤས་ཡང་ཕྱི་རྒྱལ་ལ་ཡོང་བྱས་སློབ་གྲྭ་ཆེན་མོ་འདི་ནང་དགེ་རྒན་བྱེད་ཡ་ད་འདི་འདྲ་མང་པོ་བྱས་པའི་སྐབས་དེ་ཡིན་ན་ལི་ཁེ་ཆང་གི་གདམ་ག་དེ་ཡིན་ན་མུ་མཐུད་རྒྱ་ནག་གཞུང་ནང་ལོགས་ལ་ལས་ཀ་བྱས་བྱས་བསྡད་བྱས། ལོ་ཁ་ཤས་ཕྱིན་པའི་རྗེས་ལ་ཡ་ཐུག་མཁན་མི་དེ་ཚོ་ཟེར་ཡ་བྱས་ན་ལི་ཁེ་ཆང་ཡང་རྒྱ་ནག་དཔོན་པོ་གཞན་པ་དང་བྱས་བྱས་དཔོན་ཉམས་ལ་དེའི་གུ་རུ་སླེབས་ཤག་ཟེར་འདུག་བྱས་བྱས་ད་གང་ལྟར་འདི་འདྲ་ཡིན་པ་ཡིན་ན་ལས་ཁོང་ཚོ་ངོ་ཤེས་པ་ཚོ་མང་པོ་ཟེར་ན་ཨིན་ཇི་རེ་བྱས་སྦྱང་། ཉི་ཧོང་གི་སྐད་རེ་བྱས་སྦྱང་། ཕྱི་རྒྱལ་གྱི་དེབ་དེ་ཚོ་ཀློག་རྒྱ་ནག་ནང་ལོགས་བསྒྱུར་བཅོས་བཏང་ཡ་དང་རྒྱ་ནག་གི་དེ་ཡིན་ན་འཛམ་བུ་གླིང་གི་ལུགས་མཐུན་གྱི་རྒྱུན་ལྡན་གྱི་རྒྱལ་ཁབ་ཟེར་མཁན་མི་འདུག་ད་དམངས་གཙོའི་ལམ་ཁ་སོགས་རེད། དེ་ཚོ་ལ་ཡ་སྐྱོད་ཡ་ལ་ཡ་བསམ་བློ་གུ་ཡངས་པོ་དང་འདོད་པ་ཆེན་པོ་ཡོད་མཁན་ཅིག་རེད་ཟེར་བྱས་བྱས་མང་ཆེ་ཅིག་གིས་ད་འདི་འདྲ་བཤད་ཀྱི་འདུག་ཡིན་ནའི་ཁོ་རང་མཐའ་མ་དེ་ཡིན་ན་འགྲོ་ས་དཔོན་པོ་བྱེད་ཡག་ལམ་ཁ་དེ་ཕྱིན་པ་རེད། དཔོན་པོ་བྱེད་ཡག་ལམ་ཁ་དེ་ཡིན་ན་ཁོ་རང་ཞེ་དྲག་གི་བདེ་བླག་དང་མགྱོགས་པོ་ཞེ་པོ་བྱུང་ཤག་རྗེས་ལ་ཡ་ཧུ་ནན་ཞིང་ཆེན་གྱི་སྤྱི་ཁྱབ་དང་དམར་ཤོག་གི་འགོ་ཁྲིད་གཙོ་བོ་བྱས་པ་རེད། དེ་བྱས་པའི་སྐབས་དེ་རྒྱ་ནག་ནང་ལོགས་ལ་ཡ་ཞིང་ཆེན་རིམ་པའི་འགོ་ཁྲིད་མཐོ་ཤོས་དེ་ཚོའི་ནང་ལོགས་ནས་བྱས་ན་ཁོ་རང་ལོ་ཆུང་ཤོས་དེ་རེད་ཟེར། དེ་མ་ཟད་ད་དེ་རྗེས་སུ་གཏོགས་པ་ལ་ཡ་དཔེར་ན་ཆ་བཞག་ན་ཧུའུ་ཅིན་ཐའོ་མར་བབས་པའི་རྗེས་ལ་ཡིན་ན་རྒྱ་ནག་དམར་ཤོག་འགོ་ཁྲིད་མཐོ་ཤོས་དེ་སུ་བྱེད་དགོས་རེད་ཟེར་དེ་ཡིན་ན་ཁོ་ཚོ་ལོ་10་20་གོང་ནས་ཡིན་ན་སྐད་ཆ་བཤད་གཏན་འཁེལ་བྱས་ཚར་གྱི་ཡོད་རེད། བྱས་ཙང་དེའི་སྐབས་དེ་ཧུའུ་ཅིན་ཐའོ་གི་འདོད་པར་བྱས་པ་ཡིན་ན་ལི་ཁེ་ཆང་བྱེད་བཅུག་གི་ཡིན་ཟེར་བྱས་ཁོ་རང་གིས་ཨུ་ཚུགས་ཞེ་དྲག་བརྒྱབ་ཡོད་ཟེར། དེ་ལས་ཡིན་ནའི་སྐབས་དེ་ཁ་ཤུགས་ཆེ་རུ་དེ་ཅང་ཙེ་མིན་དང་ཅང་ཙེ་མིན་གྱི་རོགས་པ་ཡིན་ན་ཙེང་ཅིན་ཧུང་ཁ་ཤུགས་ཆེ་བྱས་བྱས་ཡིན་ན་མཐའ་མ་དེ་ཞི་ཅིན་ཕིང་ཆགས། ལི་ཁེ་ཆང་ཞི་ཅིན་ཕིང་གི་འོག་གི་དཔོན་པོ་གཉིས་པ་ཆགས་ཡ་དེ་ད་ལོ་མང་པོའི་གོང་ནས་ཐག་གཅོད་བྱས་བྱས་ད་མཐའ་མ་དེ་ལོ་10་གོང་ལ་ཡ་ཞི་ཅིན་ཕིང་གིས་ཡིན་ན་རྒྱ་ནག་དམར་ཤོག་གི་འགོ་ཁྲིད་བྱས་ལི་ཁེ་ཆང་སྲིད་བློན་ཆགས། ད་ལམ་ཁ་དེ་ག་འདི་སླེབས་ར། ཁོ་རང་དཔོན་པོ་བྱེད་ཡག་གི་ལམ་ཁ་དེ་ད་ཞེ་པོ་ཅིག་ཤར་གཏོང་དང་ལས་སླ་པོ་ཞེ་པོ་མགྱོགས་པོ་ཞེ་པོ་ཆགས་པ་རེད། དེ་ལས་ཡིན་ནའི་མཐའ་མ་དེ་ད་འདས་པའི་ལོ་10་ཙམ་ཅིག་ནང་ལོགས་ལ་ཡ་ཁོ་རང་སྲིད་བློན་བྱས་པའི་རིང་དེ་མི་མང་ཆེ་ཅིག་གི་ལྟ་ཚུལ་གཅིག་འདུག་དེ་ག་རེ་རེད་ཟེར་ན། རྒྱ་ནག་དམར་ཤོག་ཆགས་པ་ནས་ད་དམར་ཤོག་དང་པོ་དེ་སྲིད་བློན་དེ་ཡིན་ན་ཀྲོའུ་ཨེན་ལའེ་རེད། དེ་རྗེས་ལ་ཡ་ད་སྲིད་བློན་རིམ་པ་བྱུང་བ་རེད། སྲིད་བློན་དེ་གའི་རིམ་པ་ཚང་མའི་དཀྱིལ་ནས་ཡིན་ཕལ་ཆེར་སྲིད་བློན་དབང་ཆ་ཆུང་ཤོས་ལས་ཀའི་གྲུབ་འབྲས་ཆུང་ཤོས་ཕལ་ཆེར་མི་དེ་ཡིན་ན་ཕལ་ཆེར་ལི་ཁེ་ཆང་རེད་ཟེར་བྱས་ཟེར་གྱི་འདུག་དེ་འདྲ་སོང་ཙང་ལི་ཁེ་ཆང་ཁོ་རང་དཔོན་པོ་མགྱོགས་པོ་ཆགས་ཡ་དང་མིའི་མཐོང་ཚུལ་དང་དེ་འདྲ་ཞེ་དྲག་ཡག་པོ་ཡོད་པ་ཡིན་ནའི། དངོས་གནས་རང་གི་ཅིག་དཔོན་པོ་བྱས་པའི་རྗེས་ལ་ཡང་ལས་ཀའི་ད་ཅིག་འབྲས་བུ་སོགས་རེ་ཅིག་ལྟ་ཡ་ཚུགས་ཀྱི་ཡོད་རེད་པ། དེ་ཡིན་ན་ཞེ་དྲག་བསྟན་ཡ་ཡོད་པའི་མི་ཅིག་ཡིན་ས་མ་རེད། དེའི་ལྡོག་ཕྱོགས་ལ་ཡང་ཁོ་རང་ཧུ་ནན་གྱི་འགོ་ཁྲིད་བྱས་པའི་སྐབས་དེ་དེའི་སྐབས་དེ་ཧུ་ནན་ལ་ཡང་ཨེ་ཙི་ནད་ན་ཚ་དེ་ཞེ་པོ་ཅིག་ཁྱབ་བྱས། ག་རེ་ཟེར་ན་མིའི་ཁྲག་བཙག་མཁན་དེ་གི་ཕར་ཚུར་ཁྲག་འདྲེས་བྱས་མི་སྟོང་ཕྲག་མང་པོ་ན་ན་མ་ཟད་ཡིན་ན་འདི་ལ་ཡང་སྦས་སྐུང་བྱས་སྦས་སྐུང་བྱས་བྱས་ཐེར་འདོན་བྱེད་མཁན་དེ་ཚོ་ལ་ཡང་དྲག་གནོན་བྱས་དེ་འདྲས་ཀྱི་གནས་ཚུལ་སྡུག་ཅག་ཞེ་པོ་བྱུང་བྱས། བར་སྐབས་ཅིག་ད་རྒྱུན་དུ་ཁོ་ནས་བཤད་བསྡད་ཡ་གནས་ཚུལ་ཅིག་རེད། འདི་བྱུང་པའི་སྐབས་དེ་ཡིན་ན་ཁོ་རང་ཕ་གིའི་འགོ་ཁྲིད་གཙོ་བོ་ཡིན་ས་རེད། འདི་སོང་ཙང་འདིའི་འགན་འཁྲི་དེ་ཡིན་ན་ད་ཕལ་ཆེར་གཡོལ་ཐབས་མེད་པ་ཅིག་རེད་ཟེར་བྱས་མང་ཆེ་ཅིག་གིས་ལས་ཀའི་གདེང་འཇོག་ག་ནས་བྱས་འདིར་བྱེད་ཀྱི་འདུག་ད་ཡིན་ན་ལས་ལི་ཁེ་ཆང་གི་དངོས་གནས་ལས་ཀའི་འབྲས་བུ་ཟེར་བྱས་གང་ཡང་སྟོན་ཡ་མ་རེད། དཔོན་པོའི་མགྱོགས་པོ་མགྱོགས་པོ་ཆགས་པ་རེད། དེ་འདྲ་རེད། དེ་ལས་ད་ད་རིང་ཁོ་རང་འདས་གྲོངས་སོང་པའི་རྗེས་ལ་ཡ་རྒྱ་ནག་གི་མི་མང་གིས་ཙུང་ལི་ཡག་པོ་ཟེར་ཡ་དང་དེ་འདྲས་ཀྱི་ཁོ་རང་ལ་ཡ་གུས་ཞབས་དང་དད་གུས་དང་བསྔགས་བརྗོད་བྱེད་མཁན་དེ་ཚོ་ཡིན་ན་ཞེ་པོ་ཅིག་ད་འདས་པའི་ཉི་མ་ཁ་ཤས་ཤིག་ནང་ལ་ད་ཤུགས་ཆེན་པོ་བྱུང་སོང་ཨ། འདི་གཅིག་པོ་མ་རེད། འདི་སྔོན་ནས་ད་ཟླ་ཉིན་གཞེས་ཉིན་ཐོག་ནས་གང་ལྟར་ཞི་ཅིན་ཕིང་གི་བྱེད་སྟངས་དེ་བསྡུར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 ་བྱེད་དུས་ཞི་ཅིན་ཕིང་དང་འགྲན་བསྡུར་བྱས་བྱས་ཕ་གིར་ཡ་ཞི་ཅིན་ཕིང་ལ་ཡ་ཟུར་ཟ་བྱེད་ས་དང་ཅིག་ཤེས་དགོས་མ་ཟེར་ནས་ལྟ་ས་བྱོས་ར་བ། དེ་ཡིན་ན་ལི་ཁེ་ཆང་ཆགས་བྱས་ཟླ་ཉིན་ཐོག་ད་སྤྱི་ཚོགས་དྲ་ལམ་ཐོག་ལ་ཡ་ལི་ཁེ་ཆང་ཡར་འཕར་ཞི་ཅིན་ཕིང་མར་ཕབ་དགོས་ཡོད་ཟེར་ཡག་གི་ལས་འགུལ་བཟོ་འདྲ་ཅིག་ཞེ་པོ་ཚུགས་བྱས་དཀྲོག་གཏམ་དང་དེ་འདྲའི་མང་པོ་ཞེ་པོ་བྱུང་བ་རེད། ཁོ་རང་འདས་གྲོངས་སོང་པའི་སྐབས་དེ་ད། ལི་ཁེ་ཆང་ལ་ཡང་མྱ་ངན་བྱས་ད་དུ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་དེ་ཚོ་ད་རིང་དེ་འདྲས་བྱེད་དགོས་ཡག་གི་རྒྱུ་མཚན་གལ་ཆེ་ཤོས་དེ་ཡིན་ན། ད་མི་མང་ཆེ་ཅིག་གིས་ཞི་ཅིན་ཕིང་ལ་ཡང་འདོད་པ་མེད་དུས། འདོད་པ་མེད་པ་དེ་སྟོན་ཡག་ཆེད་དུ་འདིའི་ཁ་གཏད་བཟོ་འདྲ་ཅིག་གིས་ད་འགོ་ཁྲིད་ཅིག་ལ་ཡང་ཁོ་ཚོས་སེམས་ནང་ལ་སོ་སོས་བཟོས་འགྱོག་ཅིག་གིས་གཙོ་བོ་དེ་ད་ཞི་ཅིན་ཕིང་ལ་ཡང་སྐྱོན་བརྗོད་བྱེད་ཡག་གི་རྣམ་འགྱུར་དང་དེ་འདྲས་ཅིག་སྟོན་ཡག་ཆེད་དུ་རེད་ཟེར་བྱས་མང་ཆེ་ཅིག་གིས་གང་ལྟར་བཤད་སྟངས་རེད་དེ་འདྲས་བཤད་ཀྱི་འདུག་ད་ལི་ཁེ་ཆང་འགོ་ཁྲིད་བྱས་པའི་སྐབས་ལ་ཡང་ལས་ཀའི་འབྲས་བུ་དང་དེ་འདྲའི་ཞེ་པོ་ཅིག་གང་ཡང་སྟོན་ཡ་མེད་པ་ཡིན་ནའི། མཐའ་མའི་ལོ་10་འདིའི་རིང་ལ་ཡང་བཤད་པའི་སྐད་ཆ་འདི་ཁ་ཤས་ཅིག་ད་རིང་ཁ་སང་ཡིན་ན་མི་ཚང་མ་ལོག་གིས་བཤད་བསྡད་ཡ་སྐད་ཆ་ཆགས་ཤག་དཔེར་ན་ཆ་བཞག་པ་ཡིན་ན་ལི་ཁེ་ཆང་སྲིད་བློན་བྱས་པའི་སྐབས་དེ་ཁོ་རང་ཐེངས་མ་གཅིག་ཕྱི་རྒྱལ་གྱི་སྐུ་མགྲོན་ཅིག་ལ་ཡ་རྒྱ་ནག་གི་ལོ་རེའི་རྒྱལ་དམངས་དཔལ་འབྱོར་གྱི་བསྡོམས་འབོར་འབྱོར་བ་ཡ་འཕར་ཚད་ག་ཚོད་འཕར་ཡོད་མེད་བརྒྱ་ཆ་8་འཕར་ཤག་བརྒྱ་ཆ་9་འཕར་ཤག་ཟེར་སྔན་མ་ལབ་བསྡད་འབྱོར་བ་འདི་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། དེ་ལས་འགྲུལ་སྐྱེལ་ག་ཚོད་བྱས་འདུག་གློག་ག་ཚོད་བཏང་འདུག་དེ་ཚོ་བལྟས་པ་ཡིན་ན་དངོས་གནས་ཀྱི་དཔལ་འབྱོར་ཐོན་སྐྱེད་ག་འདྲ་བྱུང་ཡོད་མེད་ཡག་ཧ་གོ་གི་རེད་ཅེས་ཁོ་རང་འདིར་ལབ་ཤག་ད་དེ་ཡིན་ན་ཕྱི་ལོགས་འདྲ་པ་ལ་ཡ་ད་དཔལ་འབྱོར་རིག་པ་རྒྱ་ནག་སྐོར་ལ་ཡ་ཞིབ་འཇུག་བྱེད་མཁན་ཚང་མ་ལོག་གི་རྒྱུན་དུ་ཁོ་ནས་དྲང་ཡག་ཆགས་བསྡད་ཡོད་རེད། ད་རྒྱ་ནག་གི་སྲིད་བློན་གྱིས་ཁོ་རང་ཚོས་བཏོན་པའི་དཔལ་འབྱོར་བསྡོམས་འབོར་གྱི་ཐོན་རྫས་ཀྱི་གྲངས་ཀ་དེ་ལ་ཡང་ཡིད་ཆེས་བྱེད་ཀྱི་མེད་པ་ན་ཕྱི་ལོགས་ནས་ད་ག་འདྲས་ཡིད་ཆེས་བྱེད་དགོས་རེད་ཟེར་བྱས་ད་རྒྱ་ནག་ནང་ལོགས་ཀྱི་ད་རྫུན་རྐུབ་འདོན་པའི་བཟོ་འདྲ་བྱས་བྱས་ཚང་མ་ལོག་གི་རྒྱུན་དུ་ཁོ་ནས་བཤད་ཡག་ཅིག་དང་གནད་དོན་གལ་ཆེན་པོ་ཅིག་ལུང་དྲངས་ཡག་ཅིག་ཆགས་བསྡད་ཡོད་རེད། དེ་མ་ཡིན་པ་ཅིག་ཞི་ཅིན་ཕིང་གིས་ལས་གྲྭ་འདི་མང་པོ་བྱས་ཡོད་རེད། དེ་ཚོ་ནང་ནས་གཅིག་ག་རེ་ཟེར་ན་གང་ལྟར་ཕྱུག་འགྱུར་བྱེད་ཀྱི་ཡིན། རྒྱ་ནག་ནང་ལོགས་དབུལ་ཕོངས་འདི་ག་དེ་དབུལ་ཕོངས་ནས་ཐར་བྱས་ཡིན་ན་ཕྱུག་པོ་བཟོ་གི་ཡིན་ཟེར་བྱས་ད་ཞི་ཅིན་ཕིང་ཞེ་པོ་ཅིག་ཡག་པོ་གྲུབ་འབྲས་ཐོན་བྱས་ཡིན་ན་རྒྱ་ནག་ནང་ལོགས་ད་དབུལ་ཕོངས་ཧ་ལམ་ལྷག་མེད་ཟེར་བྱས་ལབ་པའི་སྐབས་དེ་ཡིན་ན་ལི་ཁེ་ཆང་གིས་ཡང་གཏམ་བཤད་བྱེད་དུས་ཙམ་པ་དེ་རིང་ཁ་སང་རྒྱ་ནག་ནང་ལོགས་ལ་ཡ། ཟླ་བ་རེ་རེ་ལ་ཡ་ཡོང་འབབ་རྒྱ་མིའི་སྒོར་མོ་1000་ལས་མེད་མཁན་གྱི་མི་དེ་ད་དུང་དུང་ཕྱུར་6་ཙམ་ཡོད་རེད་ཟེར་བྱས་ཁོ་རང་གིས་དེ་ལབ་རེད། ད་དེ་ཡིན་ན་ད་རྦད་དེ་ཞེ་པོ་ཅིག་དངོས་གནས་ཚང་མ་ཧང་སང་ཡ་ཅིག་འདི་ཡ་དོན་སྙིང་ཁ་ཤས་ཤིག་འདུག་ གཅིག་དེ་དང་པོ་དེ་ཡིན་ན་ད་ཞི་ཅིན་ཕིང་གིས་རྦད་ཕྱུག་འགྱུར་བྱས་བྱས་རྦད་དབུལ་ཕོངས་ལྷག་མེད་ས་འབྱོར་བ་ད་དེ་ད་རྦད་རྫུན་མ་ཡིན་པ་གཏན་འཁེལ་བ་རེད། ད་ག་ནང་བཞིན་དེ་ལས་གལ་ཆེ་ཅིག་ག་རེ་འདུག་ཟེར་ན། རྒྱ་ནག་ནང་ལོགས་ཀྱི་མི་མང་ཚོའི་སེམས་པའི་ནང་ལོགས་ལ་རྒྱ་ནག་གི་ད་ད་ལྟའི་གནས་སྟངས་འདི་འདི་གུ་རོ་ཡག་པོ་ཡོད་བསམ་པའི་སེམས་པའི་ནང་ལོགས་ཁོ་རང་ཚོའི་བློ་ཤེད་དང་ཚོད་དཔག་ཅིག་ཡོད་རེད་ལ། ད་ག་ནང་བཞིན་ཕྱིའི་མི་ཚོས་རྒྱ་ནག་གི་བསྡོམས་རྩིས་ལ་ཆ་ཚང་ཡིད་མ་ཆེས་ནས་རྒྱ་ནག་གི་དཔལ་འབྱོར་གནས་སྟངས་དང་ལྷག་པར་དུ་མི་མང་གི་ཁྱོན་ཡོངས་ཀྱི་འཚོ་བའི་གནས་སྟངས་འདི་ལས་གུ་རོ་ཡག་ཡོད་རེད་བསམ་ཚོད་དཔག་འདི་ལས་མཐོ་ཞེ་དྲག་བྱས་ཡོད་རེད། ད་མི་ལི་ཁེ་ཆང་རྒྱ་ནག་གི་སྲིད་བློན་རེད། དཔལ་འབྱོར་དང་འཛིན་སྐྱོང་བྱེད་མཁན་གྱི་མི་ཡོད་ན་མེད་ན་དེ་རེད། ཁོ་རང་གི་ཤེས་ཡག་གྲངས་ཀ་དེ་ཡིན་ན་ད་ང་ཚོ་ཕྱིའི་མི་སུ་ལས་གང་ལྟར་མང་ང་ཅིག་ཤེས་ཀྱི་ཡོད་ཀྱི་རེད་པ། དེ་འདྲ་སོང་ཙང་ཁོ་རང་གི་གྲངས་ཀ་དེ་ད་ག་བཤད་ཡོད་ཀྱི་མ་རེད། དེ་བཤད་དུས་ཙམ་པ་ཡིན་ན་རྒྱ་ནག་ནང་ལོགས་ཡིན་ནའི་རེད། རྒྱ་ནག་ཕྱི་ལོགས་ཡིན་ནའི་རེད། ཚང་མ་ལོག་གིས་རྒྱ་ནག་མི་མང་གི་སྤྱིར་བཏང་གི་འཚོ་བའི་གནས་སྟངས་ཀྱི་ཆུ་ཚད་འབྱོར་བ་འདི་ལ་ཚོད་དཔག་བྱེད་ཡག་ལ་ཡ། ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་བྱས་འགྱུར་ལྡོག་ཆེན་པོ་ཞེ་པོ་ཕྱིན་བྱས་ད་ད་རེས་ཀྱི་ཚང་མ་ལོག་གིས་རྒྱུན་དུ་འཁོར་ནས་ལུང་དྲངས་བྱས་བཤད་བསྡད་ཡག་གི་གྲངས་ཀ་གལ་ཆེན་པོ་ཆགས་ཡོད་རེད། དེ་ནས་མཐའ་མ་དེ་ཡ་དཔེར་ན་ཆ་བཞག་ན་ད་ཟླ་ཉིན་ལོའི་ལོ་མཇུག་སོགས་པ་སླེབས་དུས་ཙམ་པ་ཡིན་ན་ལི་ཁེ་ཆང་སྲིད་བློན་ནས་དགོངས་པ་ཞུས། རྒས་ཡོལ་འགྲོ་རྒྱུ་ཡིན་པ་གཏན་འཁེལ་གང་ག་བྱས་ཚར་བ་རེད། འདས་པའི་ལོ་ཁ་ཤས་ཤིག་ནང་ཞི་ཅིན་ཕིང་གིས་དེ་སྔོན་གྱི་བསྒྱུར་བཅོས་ཀྱི་སྲིད་ཇུས་དེ་མཚམས་བཞག་པ་མ་ཟད་ཡིན་ན་རྒྱབ་བཤིག་བརྒྱབ་བྱས་ད་གོམ་པ་རེ་དེ་མ་ཕྱིར་འཐེན་ལོག་བྱས་འགྲོ་ཡག་དེ་འགོ་བཙུགས་ཚར་བ་རེད། བཙུགས་བྱས་ཡིན་ན་ད་དེ་མི་གང་ག་ལོག་གིས་མཐོང་བསྡད་ཡོད་རེད། བློ་འཚབ་བྱས་བྱས་བསྡད་ཡོད་རེད། དེ་བྱས་པའི་སྐབས་དེ་ཟླ་ཉིན་ལོ་མཇུག་སོགས་པ་ལ་ཡིན་པའི་ཕལ་ཆེར་ལི་ཁེ་ཆང་གིས་རྒྱ་ནག་གི་ལྷོ་ཕྱོགས་དོ་བར་ཕྱིན་པའི་སྐབས་དེ་ཡིན་ན་ཏེང་ཞའོ་ཕིང་གིས་གཏན་འཁེལ་བྱས་པའི་རྒྱ་ནག་སྒོ་ཕྱེ་ཡག་དང་རྒྱ་ནག་གི་བསྒྱུར་བཅོས་བཏང་ཡག་གི་སྲིད་ཇུས་འདི་འབྲི་ཆུ་དང་རྨ་ཆུ་ནང་བཞིན་ཆུ་མཐོ་རུ་འགྲོ་གི་རེད་མི་ཤེས་ཡར་གྱེན་ལ་ཡར་འགྲོ་གི་མ་རེད། བསྒྱུར་བཅོས་དང་སྒོ་ཕྱེ་ཡག་གི་སྲིད་ཇུས་འདི་ཡིན་ན་མདུན་སྤོས་མི་ཤེས་རྒྱབ་བཤིག་ཁྱོན་རྒྱག་གི་མ་རེད་ཅེས་བཤད་པ་རེད། དེ་བཤད་ཡག་དེ་ཡིན་ན་སྐབས་དེའི་གནས་སྟངས་འགྲེལ་བཤད་བརྒྱབ་པ་ཅིག་དེ་མ་རེད་བསམ་གྱི་འདུག་ལ། ད་ག་ནང་བཞིན་ཁོ་རང་གིས་དེར་ཡིད་ཆེས་བྱས་པ་ཅིག་དེ་མ་རེད་བསམ་གྱི་འདུག་དེ་གཙོ་བོ་དེ་ཡིན་ན་ལི་ཁེ་ཆང་གིས་ད་ལྟའི་ཞི་ཅིན་ཕིང་གི་བྱེད་སྟངས་འདི་ལ་ཡ་ཁོ་རང་གི་འདོད་པ་མེད་པ་དང་ལྟ་བ་ལོགས་ཀ་ཡོད་པ་དང་རྒྱ་ནག་གི་བསྒྱུར་བཅོས་ལམ་ཁ་དེ་མུ་མཐུད་འགྲོ་ཡ་དེ་གལ་ཆེན་པོ་ཡིན་པ་དེ་འདྲས་ཀྱི་ལྟ་ཚུལ་ཤུགས་ཆེན་པོ་བཤད་འཇོག་ཅིག་རེད་བསམ་གྱི་འདུག་ལི་ཁེ་ཆང་གིས་འདས་པའི་ལོ་10་ནང་བཤད་འཇོག་གི་དེའི་རིགས་ཀྱི་སྐད་ཆ་འདི་ཁ་ཤས་འབྱོར། ད་དེ་ཚོ་སྟབས་བདེ་པོ་ཞིག་ནས་བསམ་བཏང་པ་ཡིན་ན་གུང་ཁྲན་ཏང་གི་རྟག་པར་སྐད་ཆ་སྟོང་པ་རྫུན་མ་ཆེན་པོ་འདི་བཤད་བསྡད་མཐོང་བ་དེ་ཚོ་ཙམ་མ་འདྲ། དངོས་ཡོད་ཀྱི་གནས་ཚུལ་དང་སྐད་ཆ་དྲང་པོ་བཤད་པ་ཅིག་ལ་ངོས་འཛིན་བྱས་ན་འགྲིག་འདུག་དེ་ལས་གཅིག་རྒྱ་ཆེ་སར་ནས་བསམ་བཏང་པ་ཡིན་ན་ཁོ་རང་གིས་བཤད་པའི་སྐད་ཆ་དེ་ཚོ་ད་གང་ལྟར་ཞི་ཅིན་ཕིང་དང་ཐ་ན་རྒྱ་ནག་གཞུང་གིས་ཁོ་བཤད་ཡག་སྒྲུང་བཤད་ཡག་འབྱོར་བ་དེ་ཚོ་དང་རྒྱབ་འགལ་བྱས་བྱས། འདི་ཚོ་ལ་ཡང་སྐྱོན་བརྗོད་བཟོ་འདྲ་ཞིག་དང་འདི་ཚོ་རྫུན་རྐུ་འདོད་པའི་བཟོ་འདྲ་ཅིག་འདི་འདྲས་ཅིག་གི་ནས་བསམ་བཏང་པ་ཡིན་ན། ད་དེ་རིང་ཁ་སང་ཡིན་ན། དྲ་ལམ་དང་དུ་བ་རྒྱུ་དང་རྒྱ་ནག་གཞུང་སྐྱོན་བརྗོད་བྱེད་ཡ་དང་དེ་ཚོ་གང་ག་ལོག་གི་གང་ལྟར་ལུང་དྲངས་ས་དང་ཁོ་ཕ་གིའི་དཔེ་བཞག་སར་འབྱོར་བ་དེ་ཚོ་གང་ག་ལོག་ཡིན་ན་ལི་ཁེ་ཆང་བཤད་པའི་ཚིག་ཁ་ཤས་འདི་ཡིན་ན་དེ་རིང་ཁ་སང་གལ་ཆེན་པོ་ཞེ་པོ་ཆགས་བྱས་བསྡད་ཡོད་པ་མ་ཟད། ཡིན་ན་མ་འོངས་པ་ལ་ངས་བྱས་ན་རྒྱུན་དུ་ད་ལྟའི་ཞི་ཅིན་ཕིང་གི་གཞུང་དང་འཛིན་སྐྱོང་བྱེད་སྟངས་དེ་ཚོ་ལ་ཡང་སྐྱོན་བརྗོད་བྱེད་ཡག་གི་ཕལ་ཆེར་ལག་ཆའི་བཟོ་འདྲ་ཅིག་གལ་ཆེན་པོ་ཆགས་མདོག་ཁ་པོ་རེད་བསམ་བསམ་རེ་ཞིག་དྲན་གྱི་འདུག་ད་ལི་ཁེ་ཆང་ད་རེས་ཁོ་གློ་བུར་ཐོལ་རྒྱག་འདས་གྲོངས་སོང་བ་འདི་ལ་ཡ། ཁོ་ཤུགས་རྐྱེན་ཁ་ཤས་ཤིག་འདུག་བསམ་གྱི་འདུག་ཨ་ལེ་དང་པོ་དེ་ཁོ་རང་ད་གློ་བུར་ཐོལ་རྒྱག་དང་ངས་དེ་རིང་ཞུས་པ་ནང་བཞིན་མི་བསམ་ཡུལ་ལས་འདས་པ་ཡིད་ཆེས་མ་ཐུབ་ཤོར་བ། ད་ཁོ་རང་དོན་སྙིང་ཆེན་པོ་རེད་ཤག་མི་མང་པོ་ཅིག་ལ་དྲི་བ་ཡོང་གི་འདུག་ཨང་། དྲི་བ་ཡོང་དགོས་ཀྱི་རེད་པ། དཔེར་ན་ཆ་བཞག་ན་ལི་ཁེ་ཆང་ད་ལྟ་ཡིན་ན་ལོ་68་མ་ཞིག་སླེབས་ཡོད་མ་རེད། ཁོ་རང་ཉེ་དུས་རང་ཟླ་བ་གཅིག་གོང་ལ་ཡ་ཨ་འདི་ཕ་གིའི་ཏུན་ཧོང་གི་莫高窟ཟེར་མཁན་དེ་བྲག་ཕུག་དེ་ཡོད་ས་དེ་ལ་ཡ། ད་དེ་བྲག་ཕུག་དེ་དེ་རེད། སྔ་མོ་ཨ་འདི་བོད་ཀྱི་ཡི་གེ་རྙིང་པ་མང་པོ་ཞེ་པོ་ཅིག་ཏུན་ཧོང་ནས་རྙེད་སོང་ཟེར་དུས་ཨ་དེའི་ས་ཆ་དེ་བྲག་ཕུག་ད་ག་རང་ཡོད་ས་དེ་རེད། ཟླ་བ་གཅིག་གོང་ཁོ་རང་ཕ་གིར་ཕྱིན་བྱས་ཡུལ་སྐོར་སྤྲོ་འཆམ་ཕྱིན་བྱས་ཅིག་གཟུགས་པོ་ཞིག་ད་བདེ་མདོག་ཁ་པོ་ཞེ་པོ་ཅིག་གཏོང་ཨ། དེ་འདྲས་ཟླ་བ་གཅིག་རྗེས་ལ་ཡ་ཧོབ་ད་ག་ལ་ཡ་སྙིང་གི་ན་ཚ་ན་བྱས་འདས་གྲོངས་སོང་བ་ཟེར་དུས་ད་མི་མང་པོ་ཅིག་ཧང་སང་གི་རེད་པ། དེ་འདྲས་ག་འདྲས་ཡིན་ནམ་བསམ་བསམ་ཅིག་ཡོང་གི་རེད་པ། རྒྱ་ནག་མི་མང་སྤྱིར་བཏང་ཡིན་པ་ཡིན་ན་དེ་རིང་ཁ་སང་མི་ཚེ་ཚེ་རིང་ཐུང་དེ་ཡིན་ན་ཆ་སྙོམས་བྱས་པ་ཡིན་ན་ལོ་77་ཙམ་རེད་ཟེར་བ་རེད། རྒྱ་ནག་མི་དཀྱུས་མ་ཅིག་ཡིན་པ་ཡིན་ན་ལས་ད་ལྟ་ཁོ་རང་གི་ཚེ་ཚད་དེ་ལས་ཕལ་ཆེར་ལོ་90་ཅིག་རིང་ལ་ཡོང་དགོས་ཡ་ཅིག་རེད། ཨ་ནི་ལི་ཁེ་ཆང་ཡིན་ན་སྤྱིར་བཏང་རྒྱ་ནག་གི་མི་དཀྱུས་མ་མ་རེད། རྒྱ་ནག་གི་དཔོན་པོ་མཐོ་ཤོས་ཅིག་རེད། རྒྱ་ནག་གི་དཔོན་རིགས་ཀྱི་འཕྲོད་བསྟེན་དང་སྨན་བཅོས་ཀྱི་ཨ་ནི་ཆ་རྐྱེན་དེ་ཚོ་ཡིན་ན་ད་འཛམ་བུ་གླིང་ཁོ་རའི་ནང་ནས་ཨང་དང་པོ་རེད་ཟེར་ན་ད་ཕལ་ཁྱོན་ནས་ཧམ་པ་ཆགས་ཀྱི་མ་རེད་བསམ་གྱི་འདུག་ཨ་མི་རི་ཀའི་ནང་ལོགས་སྲིད་འཛིན་ལ་ཡ་འཕྲོད་བསྟེན་ཆ་རྐྱེན་ག་འདྲ་ཡོད་མེད་གང་ཤེས་དེ་ལས་ཕྱི་སྲིད་དྲུང་ཆེ་དང་ནང་སྲིད་དྲུང་ཆེ་ས་ཟེར་མཁན་དེ་ཚོ་རྒྱུན་དུ་འཁོར་ནས་ཁོང་ཚོ་མཉམ་དུ་སྨན་པ་འདི་སྦྱར་སྦྱར་འདི་ག་པར་ཡོད་རེད་དོ། ཁྱོན་ནས་ཡོད་མ་རེད། ད་རྒྱ་ནག་ལ་ད་ཕལ་ད་ཞི་ཅིན་ཕིང་དང་ལི་ཁེ་ཆང་ཁོང་ཚོ་གསུམ་དེ་དཔོན་པོ་དེ་ཚོ་ད་ཕར་བཞག་དཔོན་པོ་ཁོང་ཚོའི་འོག་དེ་ཚོ་དཔོན་པོ་དེ་ཚོ་ལས་རྒྱུན་དུ་འཁོར་ནས་རྟག་པར་ཅིག་སྨན་པ་ཞིག་ཁྲིད་ལ་ཡ་ཉག་ཉག་བྱེད་བྱེད་བསྡད་བསྡད་དགོས་རེད། གཟུགས་པོ་བརྟག་དཔྱད་དང་དེ་ཚོ་ཡང་སེ་བྱེད་ཀྱི་འགྱུར་བ། འདི་འདྲས་ཅིག་ཡིན་གྱི་ཡིན་གྱི་ལ་ཡ། དེ་རིང་ཁ་སང་སྙིང་གི་ན་ཚ་ཟེར་དུས་དེ་སྔོན་ནས་བརྟག་དཔྱད་བྱེད་ཐུབ་ཡ་དང་བཅོས་ཐུབ་ཡ་དང་གློ་བུར་ཐོལ་རྒྱག་ན་བ་ཡིན་ནའི་རེད་ད། འདི་དེ་ཧྲང་ཧའེ་ཆ་བཞག་པ་ཡིན་ན་ཧྲང་ཧའེ་ལ་ཡ་སྙིང་གི་ན་ཚ་གློ་བུར་ཐོལ་རྒྱག་ན་བྱས་ཛ་དྲག་བྱས་བྱས་སྨན་ཁང་ལ་ཡ་ཆུ་ཚོད་2་ནང་སྐྱེལ་ཐུབ་པ་ཡིན་ན་ཉེན་སྐྱོབ་ཐུབ་ཡག་གི་གོ་སྐབས་དེ་ཡིན་ན་བརྒྱ་ཆ་ཡིན་ན་96་ཡོད་རེད་ས། ལི་ཁེ་ཆང་96་ནང་མ་སླེབས་བྱས་བརྒྱ་ཆ་4་དེ་ནང་བྱས་བྱས་འདས་གྲོངས་སོང་བ་རེད། ད་ཁོ་རང་དངོས་གནས་ཅིག་བསམ་ཡུལ་ལས་འདས་པ་ཅིག་རེད་བསམ་གྱི་འདུག་འདི་ག་འདི་རྒྱ་ནག་གི་དཔོན་རིགས་དེ་ཚོ་ཟིན་ད། རྒས་ཡོལ་བྱས་ཚར་མཁན་ཡིན་ནའི་རེད། རྒས་ཡོལ་མ་བྱས་མཁན་ཡིན་ནའི་རེད། ལོ་90གོ་གྲངས་ནང་ལ་ད་བསྡད་མཁན་ད་དཔོན་རིགས་མང་ཆེ་ཅིག་རེད། དེ་རིང་ཁ་སང་ཡིན་ན་ལོ་100བརྒལ་འགྱོ་བའི་ཁ་ཤས་ཅིག་ཡོད་རེད། སྔ་མོའི་ལོ་རྒྱུས་ལ་བལྟས་པ་ཡིན་ན་རེད། རིག་གནས་གསར་བརྗེའི་སྐབས་དུ་བ་ལ་ཡ་སྡུག་པོ་ཞེ་པོ་སྟེར་བྱས་འདས་གྲོངས་སོང་ཀྱོག་ལིའུ་ཧྲའོ་ཆི་དང་དེ་ཚོ་གྲས་ཟིན་དང་ཁོ་ཚོའི་ལོ་70དེ་འདྲ་རེད། ཨ་འདི་ལི་ཁེ་ཆང་ལས་རྒན་པ་ཡོད་རེད་ད། སྙིང་གི་ན་ཚ་རང་ཆ་བཞག་པ་ཡིན་ན་ཨ་འདི་ད་རིང་ལི་ཁེ་ཆང་འདས་གྲོངས་མ་སོང་གོང་ལ་ཡ་དེའི་སྔོན་ལ་ཡ་དཔོན་པོ་སྙིང་གི་ན་ཚ་ན་བྱས་འདས་གྲོངས་སོང་ཀྱོག་སུ་རེད་འདུག་ཟེར་ན་1989ལོ་ལ་ཡ་ཧུའུ་ཡའོ་པང་རེད་ཤག་ད་ཧུའུ་ཡའོ་པང་འདི་སྐབས་དེ་འདས་གྲོངས་སོང་ཡ་དེ་སྨན་བཅོས་ཆ་རྐྱེན་དེ་ཚོ་གུ་རུ་སྐྱོ་ཡོད་ཀྱི་རེད་པ། མ་ཚང་ཁོ་ནས་ལི་ཁེ་ཆང་ལས་ལོ་རྒན་པ་ཡོད་རེད། ད་རིང་ད་སྨན་བཅོས་ཆ་རྐྱེན་དེ་ཚོ་ཡག་པོ་ཡོད་པ་ད་དེ་འདྲས་ཅིག་གནས་སྟངས་འོག་ལ་ཡ་ལི་ཁེ་ཆང་གློ་བུར་ཐོལ་རྒྱག་དེ་འདྲས་འདས་གྲོངས་སོང་བ་ཟེར་དེ་ད་ཧང་སང་ཡ་རེད། ད་ཡིན་ནའི་ངས་ད་འདི་དེ་ཞུ་དགོས་ཡག་གི་རྒྱུ་མཚན་ཅིག་ཡོད་རེད་པ། དེ་ཡིན་ན་ལི་ཁེ་ཆང་སྙིང་གི་ན་ཚ་ན་ཡོད་མ་རེད་དོ། ལྐོག་གསོད་བཏང་བ་རེད་ཟེར་དེ་ཚོ་ངས་ཞུ་གི་མེད། ད་འདི་འདྲས་ང་ག་གེ་ཤེས་མཁན་མེད་ལ། ཞུ་ཡག་གི་འདི་མི་གཅིག་ཁུངས་ཡོད་མཁན་འདི་བཤད་མཁན་འདི་ཨ་འདི་ཅིག་མཐོང་མ་སོང་། ངས་ཞུ་དགོས་རྒྱུ་མཚན་དེ་ག་རེ་ཟེར་ན་གློ་བུར་ཐོལ་རྒྱག་དང་ཤི་མི་དགོས་ཡག་ཅིག་ཤི་བ་ད་ག་རང་གིས་ཡིན་ན་ཁོ་རང་ཆབ་སྲིད་ཀྱི་ཤུགས་རྐྱེན་ཞེ་དྲག་ཡོད་རེད་བསམ་གྱི་འདུག་ད་དེ་རིང་ཁ་སང་ཡིན་ན་ཞི་ཅིན་ཕིང་དབང་སྒྱུར་འོག་ལ་ཡ་གཞུང་གི་གནས་སྟངས་ལ་ཡ་མི་མང་པོ་ཅིག་སེམས་ནང་ལོགས་ལ་ཡ་མ་བདེ་ཞིག་དང་ཅིག་ག་འདྲ་བྱས་ནས་ཚོར་སྣང་ཁྱད་མཚར་པོ་བྱུང་གི་འདུག་ག་ཉེ་དུས་ཡིན་གང་ཡིན་ན་ཕྱི་སྲིད་བློན་ཆེན་ལ་བསྐོས་ཚར་ཅིག་ལ་ཡ་མར་ཕབ། ཡང་ཅིག་བདེ་སྲུང་བློན་ཆེན་ཡར་བསྐོས་ཚར་ཅིག་ལ་མར་ཕབ། འདི་འདྲའི་བྱེད་དུས་ཙམ་པ་མིའི་སེམས་པའི་ནང་ལ་ཨོ་ད་འདི་ག་འདྲ་ཞིག་ན་འདི་ག་ཏིག་ཙམ་འཁྲུག་བསྡད་ཡོད་ས་རེད། མི་སྒེར་ཡིན་ནའི་རེད། རྒྱལ་ཁབ་ཡིན་ནའི་རེད། བཀྲ་མ་ཤིས་ཀྱི་བྱུང་དུས་ཙམ་པ་གཅིག་གཞུག་གུ་གཅིག་ཡོང་བྱས་གང་ལྟར་མ་བདེ་བྱུང་གི་འདུག་ག་མ་བདེ་ཅིག་འདིའི་སྔོན་ནས་ཡོད་པའི་གང་ལྟར་ཡིན་ན་ད་རིང་གློ་བུར་ཐོལ་རྒྱག་ད་མི་ཚང་མའི་བསམ་ཡུལ་ལས་འདས་པ་ལི་ཁེ་ཆང་ལོ་ཆུང་ཤོས་དེ་དཔོན་པོ་དེ། ཧོབ་ད་ག་གློ་བུར་ཐོལ་རྒྱག་འདི་འདྲས་སྙིང་གི་ན་ཚ་བྱས་ཤི་བ་ཟེར་དུས་ད་ག་འདྲ་ཅིག་ན་བསམ་བསམ་གི་བསམ་བློའི་དོགས་པ་འབྱོར་བ་དེ་ཡིན་ན་ཞེ་དྲག་གི་ཕལ་ཆེར་ད་རིང་འདི་འདས་གྲོངས་སོང་བ་འདི་བཏང་ཡོད་རེད་ཟེར་མི་མང་པོ་ཟེར་གྱི་འདུག་བསམ་ཚུལ་དེ་ཚོ་ཚོར་སྣང་དེ་ཚོ་ཁོ་རང་གི་ད་ཆབ་སྲིད་ལམ་ལུགས་དང་དེ་ཚོ་ལ་ཡ་འགྱུར་ལྡོག་བཏང་ཐུབ་ཁག་པོ་རེད། དེ་ལས་ཡིན་ནའི་ལས་མིའི་སེམས་པའི་ནང་ལོགས་ལ་ཡ་ཅིག་མ་བདེ་དང་སེམས་ནང་དངངས་སྐྲག་སྐྱེས་བྱས་ཡིད་ཆེས་མེད་པ་ཆགས་ཡ་འབྱོར་བ་འདིའི་བསམ་པའི་འདུ་ཤེས་དང་ཚོར་བ་དང་འདི་ཚོས། སྐབས་རེ་འདི་དང་མཉམ་དུ་ཡིན་ན་དོན་རྐྱེན་གཞན་པ་བྱུང་སོང་ན་ཨ་ནི་ཆབ་སྲིད་ལ་ཡང་ཤུགས་རྐྱེན་ཆེན་པོ་ཞེ་པོ་ཞིག་ཐེབས་སྲིད་ཀྱི་རེད། འདི་འདྲ་སོང་ཙང་ཁོ་རང་ད་རིང་གློ་བུར་ཐོལ་རྒྱག་ཕྱིན་པ་འདིར་མི་ཚང་མ་ལོག་གི་རྒྱ་ནག་གི་ནང་ལོགས་ལ་ཡང་ཁོ་ཚོར་སྣང་སྐོར་ལ་ཡང་ཤུགས་རྐྱེན་ཆེན་པོ་ཞེ་པོ་ཞིག་ཐེབས་ཡོད་རེད་ཟེར་མཁན་མང་པོ་འདུག་ངས་མཐའ་མ་དེ་ད་རིང་ལི་ཁེ་ཆང་གློ་བུར་ཐོལ་རྒྱག་འདས་གྲོངས་སོང་བ་འདིའི་ཆབ་སྲིད་ཀྱི་མཚོན་དོན་ག་རེ་ཡིན་མིན་སྐོར་ལ་ཡ། ཨ་ད་ལི་ཁེ་ཆང་ངོ་ཤེས་མཁན་རྒྱ་མི་གཉིས་ཀྱི་རྩོམ་རོབ་རོབ་ཙམ་ངོ་སྤྲོད་ཞུས་བྱས། ང་ཚོའི་ལས་རིམ་དེ་མཇུག་བསྡོམས་ད་ག་ཞུ་གི་ཡིན། དང་པོ་དེ་ཡིན་ན་ཝུ་གོ་ཀོང་ཟེར་དེ་རིང་ཁ་སང་ཨ་མི་རི་ཀའི་སི་ཊན་ཧྥོར་སློབ་གྲྭ་ཆེན་མོའི་ནང་ལོགས་ཀྱི་དགེ་རྒན་ཆེན་པོ་ཅིག་རེད། ཁོ་རང་ཡིན་ན་1977ལོ་ལ་ཡ་པེ་ཅིང་སློབ་གྲྭ་ཆེན་མོའི་ནང་ལོགས་ལི་ཁེ་ཆང་དང་མཉམ་དུ་ཕ་གིའི་སློབ་གྲྭ་ལེན་རྒྱུ་ཅིག་རེད་ཤག་འདི་སྐབས་ནས་ངོ་ཤེས་ཀྱི་ཡོད་ས་རེད། རྗེས་ལ་ཡ་89འགོ་སྟོད་དུ་ཁོ་རང་ཡང་རྒྱ་ནག་གཞུང་ནང་ལོགས་ལས་ཀ་བྱས་བྱས་ལས་ཀའི་མཉམ་དུ་དེ་བྱེད་མྱོང་ཤག་ཁོ་རང་ཟེར་ཡ་བྱས་པ་ཡིན་ན་ལི་ཁེ་ཆང་འདས་གྲོངས་སོང་བ་རེད་ཟེར་བྱས་ཁོ་པ་ད་ག་ལི་ཁེ་ཆང་གི་གནས་སྟངས་དེ་ནས་རྒྱ་ནག་ཁྱོན་ཡོངས་ཁོ་མཚོན་དོན་ལྟ་བུ་ཞིག་ཆགས་བསྡད་ཤག་ལི་ཁེ་ཆང་བསམ་བཏང་བ་ཡིན་ན་འདས་པའི་ལོ་10ཙམ་ནང་ལོགས་ལ་ཡ་ལི་ཁེ་ཆང་ཕལ་ཆེར་ཁོ་རང་གི་བསམ་བློའི་ནང་ལ་བསམ་པ་དེ་གས་དེ་ནི་ཕལ་ཆེར་བཤད་མ་ནུས་པ་བསྡད་པ་རེད། བྱེད་དགོས་བསམ་པ་དེ་གས་དེ་ནི་བྱེད་ཐུབ་ཡོད་མ་རེད། དཔོན་རིགས་ནང་ལོགས་མུ་མཐུད་བྱས་བསྡད་ཡ་དང་དེ་འདྲའི་ཆེད་དུ་ཞི་ཅིན་ཕིང་གིས་ག་རེ་བྱེད་ཀྱི་ཡོད་ནའི་དེ་གས་དེ་སྡུག་རུས་བྱས་འཁྱེར་བྱས་བསྡད་བྱས། དེ་འདྲས་འཁྱེར་གྱིན་འཁྱེར་གྱིན་སྡུག་རུས་བྱེད་ཀྱིན་བྱེད་ཀྱིན་བཤད་མ་ནུས་བྱས་བསྡད་ཀྱིན་བསྡད་ཀྱིན་མཐའ་མ་དེ་མེད་དུ་འདུག་སེ་མཇུག་སྒྲིལ་བ་རེད། ད་རིང་ལི་ཁེ་ཆང་ལ་བྱུང་བའི་གནས་ཚུལ་གཅིག་གཅིག་པོ་མ་ཡིན་པ། གཅིག་བྱེད་དུས་ཙམ་པ་རྒྱ་ནག་ཚང་མ་ལོག་ད་གང་ལྟར་ང་ཚོའི་འཚོ་བ་དེ་འདི་འདྲ་ཅིག་མ་རེད་པས་ཟེར་བྱས་ཁོ་རང་གི་དྲི་བ་འདི་འདྲ་བཏོན་བྱས་ཡིན་ན། ད་རིང་གི་གནས་ཚུལ་འདིའི་མཐོང་ཚུལ་འདི་བཤད་ཤག་མི་གཞན་པ་དེ་ཡིན་ན་ཀྲང་ལུན་ཟེར་མཁན་དེ་ཁོ་རང་ད་རིང་ཁ་སང་ཧྥ་རན་སི་ལ་ཡོད་པའི་སློབ་གྲྭ་ཆེན་མོ་གཅིག་ནང་ལོགས་ཀྱི་དགེ་རྒན་ཆེན་པོ་ཞིག་རེད་ཤག་ཡང་ཁོ་རང་ཡང་70དོན་གྲངས་མཇུག་བསྡུས་ཐོག་པེ་ཅིན་སློབ་གྲྭ་ཆེན་མོ་ཕྱིན། ལི་ཁེ་ཆང་ངོ་ཤེས་པ་བྱས། 89དང་མཉམ་དུ་ཡང་རྒྱ་ནག་གཞུང་གི་ནང་ཁུལ་ལ་ཡང་ལས་ཀ་མཉམ་དུ་བྱེད་མྱོང་མཁན་ཅིག་རེད། ད་རིང་ཁ་སང་ཁོ་རང་ད་བར་རྒྱ་ནག་གི་སྲིད་དོན་དང་དེ་སྐོར་ལ་ཡང་རྩོམ་དང་དེབ་མང་པོ་བྲིས་མཁན་ཅིག་རེད། ཁོ་རང་གསུང་ཡ་བྱས་པ་ཡིན་ན། ད་རིང་ལི་ཁེ་ཆང་འདས་གྲོངས་སོང་པ་དེ་ཡིན་ན། རྒྱ་ནག་གི་ད་བསྒྱུར་བཅོས་ཀྱི་དུས་རབས་འབྱོར་པ་འདི་མཇུག་སྒྲིལ་བའི་ཡིན་ན་མཚོན་དོན་ཅིག་རེད། མ་ཚང་ཞི་ཅིན་ཕིང་གིས་ད་ལོ་ཁ་ཤས་ཀྱི་གོང་ནས་འདི་སྔོན་ལ་ཡ་ཏེང་ཞའོ་ཕིང་གི་བསྒྱུར་བཅོས་ཀྱི་སྲིད་བྱུས་འདི་ལ་ཡ་འགྱུར་ལྡོག་བཏང་མ་ཟད། ད་གོམ་པ་ཕྱིར་སྤོས་བྱེད་ཡ་དེ་འགོ་བཙུགས་ཚར་བ་དེ་ལས། ཡིན་ནའི་ལས་འདིའི་སྐབས་དེ་མི་ཚོའི་རེ་བ་ལ་ཡ་ད་དུང་ཡང་བསྐྱར་དུ་ད་གང་ལྟར་བསྒྱུར་བཅོས་ཀྱི་ལམ་ཁ་འདི་སྔོན་ལ་འགྲོ་ས་འདི་སྒང་ལ་ཡ་མུ་མཐུད་འགྲོ་ཡག་གི་རེ་བ་རེ་ཞིག་བྱས་བྱས་བསྡད་པ་མ་ཟད། ཡིན་ན་ཐ་ན་ཁག་ཅིག་གིས་གལ་སྲིད་མ་འོངས་པའི་ལོ་གཅིག་གཉིས་ཤིག་ནང་ལོགས་ལ་ཡ་ཞི་ཅིན་ཕིང་ལ་ཡ་དོན་རྐྱེན་རེ་བྱུང་བྱས་ཤི་གི་ཡོད་ནའི་རེད། ལས་ཀ་ནས་དགོངས་པ་ཞུ་དགོས་བྱེད་ཀྱི་ཡོད་ནའི་རེད། ཕུད་ཀྱི་ཡོད་ནའི་ག་རེ་བྱུང་བ་ཡིན་ན། གནས་ཚུལ་དེ་བྱུང་བ་ཡིན་ན། ད་དུང་ང་ཚོ་ལི་ཁེ་ཆང་ཡོད་རེད། ལི་ཁེ་ཆང་གིས་བསྐྱར་དུ་མར་ཐོན་བྱས་ཡིན་ན་བསྒྱུར་བཅོས་ལམ་ཁ་འདི་སྒང་ལ་ཡ་འགྲོ་ས་ཡོང་གི་རེད་བསམ་བསམ་གི་དེ་འདྲའི་གི་ད་ག་ཚོད་རེད། རེ་བ་སྟོང་པ་ཅིག་བཅངས་བྱས་བསྡད་ཡོད་རེད། ད་ཡིན་ནའི་ལས་ད་རིང་ཡིན་ན་འདིའི་རེ་བ་དེ་མེད་པ་ཆགས་བྱས། ད་གང་ལྟར་ཁྱོན་ཡོངས་ནས་ག་འདྲ་བལྟས་པ་ཡིན་ནའི་བསྒྱུར་བཅོས་ཀྱི་དུས་རབས་འདི་དངོས་སུ་མཇུག་སྒྲིལ་བའི་མཚོན་དོན་ལྟ་བུ་ཅིག་རེད། ཁོ་རང་གི་འདས་གྲོངས་སོང་ཡ་དེ། ད་ཡིན་ན་འདི་དང་དུས་མཚུངས་བྱས་ཨ་ནི་ཀྲང་ལུང་གིས་འདི་སྔོན་ནས་ཨ་ནི་ཁོ་རང་གིས་བྲིས་བཞག་པའི་རྩོམ་ལུང་དྲངས་བྱས་བཤད་ཡ་ཅིག་ག་རེ་འདུག་ཟེར་ན། ཁོ་རང་གིས་ཟེར་ཡ་བྱས་པ་ཡིན་ན། ད་རྒྱ་ནག་གི་འདས་པའི་ལོ་40་50་ཅིག་གི་བསྒྱུར་བཅོས་ཀྱི་ལམ་ཁ་ཟེར་འབྱོར་བ་དེ་ཡིན་ན་ག་དུས་ཡིན་ན་ལས་མདུན་ལ་གོམ་པ་གསུམ་སྤོས། མར་རྒྱབ་ལ་ཡ་གོམ་པ་གཅིག་སྤོས། དེ་འདྲ་བྱས་ཡར་ཡར་ཕྱིན་མར་མར་ཕྱིན་བྱས་དེ་འདྲ་ད་གང་ལྟར་བསྒྱུར་བཅོས་དེ་ཚོའི་གང་ག་ཆུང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 ་དེ་དེའི་སྐྱོན་དེ་ཚོ་འདི་འདི་བཟོས། ཕ་གིའི་སྐྱོན་ཤོར་འདི་འདི་བཟོས། འདི་བྱས་བསྡད་པ་ར། དེའི་བྱེད་སྟངས་དེ་མཇུག་སྒྲིལ་བ་རེད། དེ་མཇུག་སྒྲིལ་བ་ཟེར་དུས་ཙམ་པ། ད་ད་ནས་བཟུང་བྱས་ཡིན་ན་ད་ལྟའི་ཞི་ཅིན་ཕིང་ནང་བཞིན་བྱས། མའོ་ཙེ་ཏུང་ནང་བཞིན་བྱས། དམར་ཤོག་གི་ད་སྔ་མོའི་འདི་གདུག་རྩུབ་ཅན་གྱི་ལམ་ལུགས་འདི་ལ་ལོག་བྱས་རྒྱ་ནག་དེ་གང་ལྟར་འགྱུར་ལྡོག་འགྲོ་ཡ་མེད་པ་ཆགས་ཀྱི་རེད་པས་ཟེར་ན་དེ་འདྲས་ཟེར་གྱི་ཡོད་མ་རེད། རྒྱ་ནག་གི་ལོ་རྒྱུས་ཀྱི་རྒྱུན་རིང་ས་ནས་བལྟས་པ་ཡིན་ན། བསྒྱུར་བཅོས་བྱས། བསྒྱུར་བཅོས་ཡག་པོ་ཞེ་དྲག་མ་བྱུང་བྱས་མཐའ་མ་ཅིག་ལམ་ཁ་འགྲོ་ས་མེད་པ་ཅིག་སླེབས་དུས་ག་དུས་ཡིན་ནའི་གསར་བརྗེ་ཡོང་གི་རེད། བྱས་ཙང་གཅིག་བྱས་ན་ད་བསྒྱུར་བཅོས་ཀྱི་དུས་རབས་དེ་མཇུག་སྒྲིལ་བའི་རྗེས་ལ་ཡིན་ན་ད་གསར་བརྗེའི་དུས་རབས་ཅིག་ཨ་ནི་འགོ་བཙུགས་ཡོད་སྲིད་ཀྱི་རེད་ཅེས་བྱས་ཁོ་རང་གིས་གཙོ་བོར་དེ་འདྲ་གསུངས་བཞག་ཨ་ནི་གང་ག་ལོག་གི་སེམས་པའི་ནང་ལ་དེ་རིང་ཁ་སང་ཡོད་པའི་དྲི་བ་གལ་ཆེ་ཤོས་དེ་ག་རེ་འདུག་ཟེར་ན། འདས་པའི་རྒྱ་ནག་དམར་ཤོག་གི་ལོ་རྒྱུས་ལ་ཡང་བསམ་བློ་བཏང་བ་ཡིན་ན། འཕོ་འགྱུར་ཆེན་པོ་གཅིག་གི་ད་གཉིས་བྱུང་བ་རེད། གཅིག་ཡིན་ན་ཀྲོའུ་ཨེན་ལའེ་འདས་གྲོངས་སོང་བའི་སྐབས་དེ། 1976་ལོའི་ཟླ་བ་4་པའི་ཚེས་པ་6་ཉིན་ཀ་དེ་ཡང་ཐེན་ཨན་མིན་ཐང་ཆེན་ལ་ཡ་ད་མི་མང་མང་པོ་ཞེ་པོ་ཅིག་བྱས་ཀྲོའུ་ཨེན་ལའེ་ལ་ཡ་རྗེས་དྲན་བྱེད་ཀྱི་ཡིན་ཟེར་ཡག་གི་འདི་འདྲས་ཅིག་གི་མིང་གི་ཐོག་ནས་རིག་གནས་གསར་བརྗེ་རྗེས་རྒྱ་ནག་གཞུང་དང་མའོ་ཙེ་ཏུང་ལ་ཡ་ངོ་རྒོལ་བྱེད་ཡག་གི་ལས་འགུལ་ཐོག་མ་དེ་དེའི་སྐབས་དེ་བྱུང་བ་རེད། 1989་ལོ་ལ་ཡ་ཧུ་ཡའོ་པང་འདས་གྲོངས་སོང་བའི་སྐབས་དེ་ཡང་མི་མང་ཚོས་ཐེན་ཨན་མིན་ལ་ཡོང་བྱས་ཧུ་ཡའོ་པང་ལ་མྱ་ངན་བྱེད་ཀྱི་ཡིན་ཟེར་དེ་ཁ་གཡར་བྱས་རྒྱ་ནག་གཞུང་ལ་ཡ་ངོ་རྒོལ་བྱེད་ཡག་གི་ད་མང་གཙོ་ལས་འགུལ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། དེ་ཡིན་ན་ད་མི་གང་ག་ལོག་མཁྱེན་གྱི་ཡོད་རེད་པ། དེ་འདྲ་སོང་ཙང་ད་རིང་ལི་ཁེ་ཆང་འདས་གྲོངས་སོང་བ་འདི་བསྐྱར་དུ་ཡང་དེ་འདྲས་ཀྱི་ལས་འགུལ་ཅིག་ཡོང་གི་རེད་པས་ཟེར་ཅིག་འདིའི་དྲི་བ་དེ་ཡིན་ན་ད་གང་ག་ལོག་ལ་སྐད་ཆ་དྲིས་འདུག་ད་དེ་དངོས་གནས་བྱུང་མེད་དེ་ཡིན་ན་ད་མ་འོངས་པའི་བདུན་ཕྲག་ཁ་ཤས་ཤིག་དང་ཟླ་བ་གཅིག་གཉིས་ཤིག་ནང་ལྟ་ཡག་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་བྱས་བྱས་ད་དེ་རིང་ང་ཚོའི་ལས་རིམ་ད་ག་མཇུག་སྒྲིལ་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ང་ཚོའི་ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་རོགས་གནང་།